པོ་ཟ་དགོས་རུང་ཁྲིམས་ལ། གཞིས་ཆགས་ལ་མདང་དགོང་མོ་ཕྱི་པོ་སླེབས་སོང་། ཨ་ནི་མདང་དགོང་མེ་སེ་ཇི་དེ་བྱས་རག་མ་སོང་ཡ་ག་རེ། བི་ཌིའོ་རྒྱག་ཡ་རག་མ་སོང་། བེད་ཐང་ཆད་ནས་ཡ་ད་རེས་དེ་མིག་འདི་རང་ཚ་དམར་པོ་ཆགས་འདི་ཤི་ཐང་ཆད་ཆད་སོང་ཨ། ཆུ་ཚོད་12ནས་ཕྱིན་ནས། གང་ཚེ་ཊེ་རེ་ཝལ་བྱེད་ཀྱི་རོགས་པས་དཀའ་ལས་སྐོར་ག་འདི་ཤ་ཐོན་པ་དེ་ཆུ་ཚ་བོ་ཞིག་འཐུང་། འདི་སྲིད་འདི་གྲངས་ཀ་ག་རེ་ག་རེ་རེད་དེ། དེ། དེ་ཡ་མོ་ལ། ཨ་དོ་ལག་པ་མཛུབ་གུ་བཙུགས་དང་གཅིག་གཅིག་གཉིས། གསུམ། བཞི། བ་ཊར་ཕ་ལའི་བ། བོད་ཡ་བོད་ཐོག་ནས་ག་ལབ་ཀྱི་རེད་བ་ཊར་ཕ་ལའི་ལ། ཕྱེ་མ་ལེབ། ག་རེ། ཕྱེ་མ་ལེབ། Very good. ཡ་ད་ཕྱེ་མ་ལེབ་ག་པར་འབྲི་དགོས་འདུག་གྲངས་ཀ་རྒྱབ། གཅིག་བྱས་གཉིས་བྱས་གསུམ་བྱས་བཞི། ཡ་གྲངས་ཀ་སྒང་ནས་རྒྱག་ཤིག་ཡག་པོ་བྱས་ནས་མཛུབ་གུ་བཙུགས་ཤིག་གཅིག་བྱས། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་གཅིག་གཉིས་གསུམ། ཨ་ནི་བཞི་ལྔ་དྲུག་ད་དྲུག་ག་པར་བཞག་དགོས་རེད། ད་དེ་ད་ད། སེམས་ཅན་ག་རེ་བ་ལ་བཞག་བཞག་ད་ད་ག་རེ་བ་ལ་བཞག་བཞག་ཌའི་ནོ་སོར་བ་ལ། ད་ཌའི་ནོ་སོར་བ་ལ་བཞག་ང་ཚོ་ཀོ་རན་ཊིན་ལ་བསྡད་ཡོད་ར། ཁ་ལག་ནང་ནས་སྐྱེལ་ག་ཡོང་གི་རེད། ད་ད་ཞོགས་ཇ་སྐྱེལ་ག་སླེབས་སོང་། ཨ་ནི་ད་ཞོགས་ཇ་ཟས་ཡིན། ཞོགས་ཇ་མ་ཟ་ཉིན་དེ་མོ་ལ་ཡི་གེ་ཏིས་ལབ་བསྡད་ཡོད། བསྟན་འཛིན་ཚེ་རིང་ལགས། སྔ་དྲོ་བདེ་ལེགས་ལབ་བསྟན་འཛིན་ཚེ་རིང་། སྔ་དྲོ་བདེ་ལེགས། ནམ་བར་ག་ཚོད་ལེ། ནམ་བར་དེ་ག་རེ། ནམ་བར་5པ། སེམས་ཅན་ག་ཚོད་དོ། གཅིག་གཅིག་གཉིས། གསུམ། བཞི། ལྔ། ཏིས་ད་ཏིས་བི་བི་ང་ཚོ་ཁ་ལག་ཟ་ལོ། ཊེསི་བྱེད་ག་འགྲོ་ཡ་རེད། ཕྲུ་གུ་ཊེསི་བྱེད་ག་འགྲོ་ཡ། ཕིང་གར་ཀོར་སི་ལས་བྱ། ག་པར་འགྲོ་ཡ་བི་བི་ཚེ་རིང་། ཚུགས་དེ་ཚུགས་དེ་ག་པར་འགྲོ་ཡ། ག་རེ་ཡ་སྐད་ཤི། སྨན་ཁང་ལ་འགྲོ་ཡ་ཡིན་ལབ། སྨན་ཁང་སྨན་ཁང་སྨན་ཁང་ཡ་འགྲོ་ཡ་སྨན་ཁང་ཡ། ང་ཚོ་དེ་ཀོ་བིད་ཊེསི་བྱེད་ག་འགྲོ་ཡ་ཡིན། ཨོ་ཊོ་པ་ལ་སྨན་ཁང་འགྲོ་དགོས་ད། གཞིས་ཆགས་སྨན་ཁང་དེ་ཉི་མ་རྙིང་པ་འདིར་དེ་གཞིས་ཆགས་སྨན་ཁང་དེ་ད་གསར་པ་འདི་རེད། གཞིས་ཆགས་སྨན་ཁང་གསར་པ་འདི་རེད། ད་ང་ཚོ་ཀོ་རན་ཊིན་བསྡད་ས་གང་འདུག་སྨན་ཁང་དེ་ཨེམ་བུ་ལེན་སི་དེ་ད་ཨེམ་བུ་ལེན་སི་ནང་འགྲོ། གཞིས་ཆགས་ལ་འོད་ཚ་བ་འདུག་ཡ། ཀོ་བིད་ཊེསི་བྱེད་ཚེ། གཞིས་ཆགས་ལ་ཚ་བ་ཡོད་དེ། བི་བི་ཚེ་རིང་། བི་བི་སྣ་བུག་ནང་ག་རེ་གྱོན་བསྟན་ཚེ་རིང་། ག་རེ་གྱོན། སྣབས་ཏུ་ཏུ། སྣབས་ཏུ་ཏུ་ཟེར་ནས་དགྲ་བོ་ལུས། གཞིས་ཆགས་ལ་ཉི་མ་ཡོད་ཚ་ཚ། སི་ཊར་ཊི། བི་བི་ཚེ་རིང་ཡིན་ད། ཡིག་སྦྱང་ཡིན་ད། མ་ས་ལ་བཤད། གྲངས་ཀ་དེ་ད། གཅིག་གཉིས། གསུམ། ད་འདི་ག་རེ། སེམས་ཅན་ག་རེ། ཁེཊ། བོད་ཡིག་ཐོག་ནས་ག་རེ། ཞི་ལི། ད་ཕར་བཞག Three, four, five, six. ཡ་ད་འདི་ག་བ་བ་ལ་ཡོད་རེད། ག་གི་བ་ལ་དེ། ད་ན། ག་རེ་བ་ལ་དོ། འདི་བ་ལ་དོ། ཨ་འགྲིག་ཤི། འདི་དཔེ་ཡག་པོ་འགྲིག་སྟེ། ཨ་མ་ངས་འདི་འདི་དེ། གཅིག་པ་འདི་དེ། འགྲིག་སི། ནམ་པ་12པ་འདི་འགྲིག་ས། ད་མོ་ཕར་སེང་། སྐར་མ་ལྟ་དེ་འདུག་ང་ལ། འདི་སི་ད་འདི་ནི་མ་རིལ་ད་ཚུར་ཤོག་སྐར་མ་ལྟ། ཡག་པོ་འདི་ཡིན་པས། སྒོ་གཅིག་གི། ཐུགས་རྗེ་གནང་། ཁ་ཆེ་རེད། འདི་ལྟ། ཐུགས་རྗེ་གནང་། ད་འདིས་འདིས་འདིས། ལ་མི་རྒྱབ། དེ་ད་ལྟ་ང་ཚོ་ཀོ་རན་ཊིན་བསྡད་ས་གི་ཆ་ད། གསལ་པོ་ཞེ་དྲག་མཐོང་མི་འདུག་ཡ། ཡོད་རེད་ད། ཉི་མ་ནུབ་ཚོ་ཆུ་ཚོད་5་དང་ཕྱེད་ཀ་ཡོད་ཟེར་ད། ང་དེ་ང་ཚོ་བསྡད་ས་དེར། དེ་བཞིན་བསྟན་འཛིན་ཚུར་ཤོག་ཀྲོ་ལི་ཆིན་ཚུར་ཕྱིན་ཤོག་ཉི་མ་ཉིན་གང་ནང་འཛུལ་དུས་པ་ཉིན་གུང་གཉིད་ཤོར་ཤག་ཡ། ཧོན་དེ་ད་ལྟ་དེ་ཕྱི་ལོགས་ལ་བསྡད་དེ་ཡོད་ལ། ང་ཁ་སི་ཉི་མ་ཡོད། ཡོད་ཨ། ང་སྒོ་ལ་འདི་བཅུག་དགོས། ཁ་དེ་དེ་སྨན་ཁང་དེ་བ་ལ་ཡོད་རེད། ང་ཚོ་སྨན་ཁང་དེར་དེ། འཕྲོད་བསྟེན་སྨན་ཁང་དེ་རེད་རེད་ས་བ། པ་གི་རྒྱབ་ད། ཤོག་ཤོག་ཀརྨ་བསྟན་འཛིན་ཤོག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 ་དེ་ད་ང་ཚོ་སྨན་ཁང་གི་དེ་འདྲ་དེ་བསྡད་ས་ཞོ་ར་འོ་འདི་ཆད་གལ་དེ་དེ་ཡ། ཉི་མ་ཉིན་གང་ནང་འཛུལ་དེ་ཐང་ཆད་ཟེར་ཡ། གཉིད་ཤོར་ད་ཉིན་གུང་དེ་ཤི། ད་དེ་ཆད་གལ་དེ་དེ་ཡོད། ད་དེ་ཁ་ལག་ཚོ་ང་ཚོ་ནང་ནས་སྐྱེལ་ག་ཡོང་དགོས་རེད་ཡ། ཀོ་རན་ཊིན་གྱི་རི་ཛལ་དེ་ད་ལྟ་ཀོ་བིད་རི་ཛལ་དེ་མ་ཐོན་བར་དུ་ཡ། ཨོ་ཡ་ཐུགས་རྗེ་གནང་། ཨ་ཅག་ཁོང་ཚོ་སླེབས་སོང་ཁ་ལག་ཁྱེར་ནས། ང་ཚོ་ཁ་རས་རྒྱག་དགོས་རེད། དེ་ལྟ་ཁ་ལག་ཁྱེར་ནས་སླེབས་སོང་ཕ་གི། ཕ་གི་ཁ་ལག་ཁྱེར་ནས་སླེབས་སོང་། ང་ཚོ་དགོང་དག་ཁ་ལག་